རྨི་ལམ་སེམས་སྐྱོ་བོ་དེ་འདྲས། ཡང་ན་ཉེན་ཁ་ཆེན་པོ་བྱུང་ཡ། ཡང་མེད་ན་མི་ཤི་བ་ལྟ་བུ། སོ་སོའི་གི་སྤུ་གུ་ཤི་བ་ལྟ་བུ་དེ་འདྲས་ཀྱི་རྨི་ལམ་བཏང་སོང་ན། རྨི་ལམ་གྱི་ནང་ནས་དེ་ཤི་འགྲོ་གི་ཡོད་པ། ད་དེའི་རོ་ཁྱེར་འགྲོ་གི་ཡོད་པ། དེ་ནས་རང་ངུ་གི་ཡོད་པ། དེ་འདྲ་གི་རྨི་ལམ་བཏང་བསྡད་དུས་སྐབས་འགའ་ཞིག་ལ་རང་གི་སྔས་མགོ་ཡང་མཆི་མས་གིས་བརླན་ནས་བསྡད་ཡོད་པ། དཔེ་ངུ་བསྡད་ཀྱི་ཡོད་རེད་བ། རྨི་ལམ་གྱི་སྐབས་སུ་ཡང་མཚན་ལ་ངུ་བ་དེ་འདྲས་མང་པོ་རེད་བ། དེ་འདྲས་མང་ང་རང་ཚོ་ཚང་མ་ལ་ཉམས་མྱོང་ཡོད་རེད་བ། ད་ག་ནང་བཞིན་རྨི་ལམ་གྱི་སྐབས་སུ་དཔེར་ན་ཁྱི་གིས་སོ་བརྒྱབ་པ་འདྲ་པོ་དང་། གཅན་གཟན་གྱིས་བཟུང་བ་འདྲ་པོ་དང་། ས་གི་ཐོག་ནས་མར་གད་ཁ་ནས་མར་ལྷུང་འགྲོ་བ་ལྟ་བུ་དེ་འདྲས་ཀྱི་རྨི་ལམ་བཏང་ཡོང་དུས་ང་ཚོ་སྐྲག་ནས་དཔེ་སྙིང་འདར་ཡོང་གི་འདུག་བ། ཏན་ཏན་སྙིང་འདར་ཡོང་གི་འདུག་བ། དེ་འདྲ་བྱེད་དུས་གོང་ལ་བྱས་ཙང་ང་རང་ཚོ་རྨི་ལམ་གྱི་ནང་ལོགས་ལ་སྡུག་བསྔལ་མྱོང་རྒྱུ་འདུག་རྨི་ལམ་གྱི་ནང་ལ་སྐྱིད་པོ་ཡོང་རྒྱུ་འདུག་རྨི་ལམ་གྱི་ནང་ལ་འཇིགས་སྐྲག་ཡོང་རྒྱུ་འདུག་བ། ང་རང་ཚོ་ད་ལྟ་འཁོར་བའི་གི་གནས་སྐབས་ན་ཡུད་ཙམ་གྱི་ལོ་ཁ་ཤས་ཅིག་གི་རིང་གང་ལ་ང་རང་ཚོ་འདི་ལ་ཡ་དཔེ་འཇིག་རྟེན་གཞན་ཅིག་ནས་ལྟད་མོ་ལྟ་བར་སླེབས་པ་ལྟ་བུ་ཅིག་རེད། དེ་འདྲའི་ལྟད་མོ་ལྟ་བར་སླེབས་པ་ལྟ་བུ་དེའི་སྐབས་སུ་ལ་ཡ་ཨ་ནི་ཅིག་དགའ་མདོག་མདོག་ཅིག་སྡུག་མདོག་མདོག་ཞེ་པོ་ཅིག་བྱས་པ་ཡིན་ན་དེ་རྨི་ལམ་གྱི་སྐབས་སུ་བུ་ཤི་བ་དང་འདྲ་བ་རེད། གཅིག་པ་རེད། རྨི་ལམ་གྱི་སྐབས་སུ་བུ་ཤི་བ་དེ་རྨི་ལམ་བཏང་ཡོང་དུས་ང་སྡུག་གི་ཡོད་རེད། ངུ་གི་ཡོད་རེད། ད་ད་ལྟ་གསོན་པའི་སྐབས་ལ་ཡ་བུ་ཤི་སོང་ན་ཡང་ང་སྡུག་གི་ཡོད་རེད། ངུ་གི་ཡོད་རེད། དེ་ལྷག་གལ་ཆེ་གི་ཡོད་རེད། དེ་ཡིན་ཙང་སྡུག་བསྔལ་སྣ་ཚོགས་པ་མྱོང་བ་འདི་ང་རང་ཚོས་བསམ་བློ་ཡག་པོ་བཏང་ན་རྨི་ལམ་གྱི་སྐབས་སུ་སྡུག་བསྔལ་མྱོང་བ་དང་གཅིག་པ་རེད། དོན་ངོ་མ་རྨི་ལམ་གྱི་སྐབས་སུ་དེ་འདྲ་བྱུང་ན་ཡང་སྡུག་བསྔལ་མྱོང་གི་རེད། ཚེ་འདི་ལ་ཡང་དེ་འདྲ་བྱུང་ན་ཡང་སྡུག་བསྔལ་མྱོང་གི་རེད། རྨི་ལམ་གྱི་སྐབས་སུ་སྡུག་བསྔལ་མྱོང་བྱ་བ་དེ་སད་ཚར་དུས་གོང་ལ་གེ་གོ་ཡ་ཡོད་མ་རེད། ཨོ་རྨི་ལམ་གྱི་སྐབས་སུ་ཡིན་འདུག་བ་བསམ་གི་རེད། ཚེ་འདི་ལ་སྡུག་བསྔལ་མྱོང་བ་དེ་ཚེ་ཕྱི་མ་ལ་བུད་སོང་ན་གེ་ཧ་གོ་གི་མ་རེད་དེ། ང་རང་ཡིན་མདོག་མདོག་ཞིག་འགྲོ་བསྡད་ཀྱི་རེད་པ། འོ་འདུག་སེ་བྱེད་དུས་འདྲ་བ་རེད། དེ་རྒྱུ་མཚན་དེའི་ཐོག་ནས་འཁྲུལ་སྣང་བདེན་པར་བཟུང་བའི་ཨ་ཐང་ཆད། ད་ང་རང་ཚོ་ག་དུས་ཡིན་ན་རང་གི་ཡུལ་ལ་ཆགས། རང་གི་ཡུལ་ལ་སྡང་། དེ་འདྲས་ཞིག་ནས་ཆགས་སྡང་ཚང་མ་དེ་ཡུལ་བློ་འཁྲུལ་བའི་དབང་གིས་བདེན་པར་བཟུང་བ་དེ་གི་ཐོག་ནས་ཨ་ཐང་ཆད་ཟེར་ལ་དེ་ད་ང་རང་ཚོ་ཐང་ཆད་ཆད་བར་དུ་དཀའ་ངལ་མྱོང་གི་རེད། རྒྱུ་མཚན་དེའི་ཐོག་ནས་དེའི་ཕྱིར་མི་མཐུན་རྐྱེན་དང་འཕྲད་པའི་ཚེ། ཁྲོ་བ་ལྟ་བུ་རྒྱལ་སྲས་ལག་ལེན་ཡིན། གང་འདྲས་ཀྱི་འོ་ད་དཔེ་ཞེ་པོ་ཅིག་ཡིད་དུ་འོང་བ་དང་དགའ་བའི་སྐབས་ལ་ཡང་འདི་ཡང་འཁྲུལ་སྣང་ཙམ་ཞིག་ཡིན་བསམ་པ་ཞིག་ཞེ་པོ་ཅིག་སྡུག་པའི་སྐབས་ལ་ཡང་འདི་ཡང་འཁྲུལ་སྣང་ཙམ་ཞིག་ཡིན་བསམ་པ་ཞིག་དེ་འདྲས་ཀྱི་ཐོག་ནས་ང་རང་ཚོ་ལ་ཡང་སྣང་ཞིང་སྲིད་པའི་ཆོས་འདི་དག་གང་སྣང་ཐམས་ཅད་འཁྲུལ་སྣང་ཙམ་ཞིག་ཡིན་མ་གཏོགས་དོན་རང་གི་ངོས་ནས་གྲུབ་པ་ཅུང་ཟད་ཀྱང་མེད་བསམ་པ་ཡིན་ན་ཨ་ནི་ཧ་ཅང་སྡུག་གི་མ་རེད། ཧ་ཅང་དགའ་གི་མ་རེད། འོ་ད་དེའི་ཐོག་ནས་སྟོང་ཉིད་ཀྱི་ལྟ་བ་ལ་བརྟེན་བྱས་སྡང་བའི་ཡུལ་ལ་བདེན་ཞེན་སྤོང་ཚུལ་འོ་འདུག་སེ་བྱེད་ཀྱི། 抖音。